བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་4་དང་ཕྱི་ཟླ་9་པའི་ཚེས་པ་13། རེས་གཟའ་ཕུར་བུ་དང་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སུའེ་ཏེན་གྱི་སློབ་ཕྲུག་དང་མང་ཚོགས་བཅས་ལ་བྱམས་བརྩེ་དང་བཟང་སྤྱོད་སྐོར་ལ་བཀའ་སློབ་རྒྱ་ཆེ་སྩལ་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཀེ་ར་ལ་མངའ་སྡེར་ངལ་སེལ་རོགས་དངུལ་ཧིན་སྒོར་འབུམ་ལྔ་གནང་བའི་སྐོར། ནིའུ་ཡོག་དང་ནིའུ་ཇེར་སི་བོད་རིགས་སྨན་ཞབས་ཚོགས་པས་ཆེས་ཐོག་མར་རྒྱ་གར་ནང་འཕྲོད་བསྟེན་སློབ་གསོའི་ལས་འགུལ་སྤེལ་གནང་བའི་སྐོར། ད་ག་ནང་བཞིན་ཤེས་རིག་ལས་ཁུངས་ནས་སློབ་ཕྲུག་གི་མདུན་ལམ་དང་འབྲེལ་བའི་སློབ་སྟོན་འདུ་འཛོམས་ཐེངས་གསུམ་པ་དེ་ཚོགས་གནང་བའི་སྐོར་དང་། བཙན་བྱོལ་བོད་མིའི་སྲ་བརྟན་ཡོང་ཐབས་སུ་5་དང་50འི་ཚོགས་འདུ་འགོ་འཛུགས་གནང་བའི་སྐོར་བཅས། ད་རིང་གི་གསར་འགྱུར་ལས་རིམ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་དང་ད་རིང་ཉིན་གྲངས་གཉིས་ཀྱི་རིང་། ཡོ་རོབ་ཁུལ་གྱི་རྒྱལ་ཁབ་སུའེ་ཏེན་གྱི་གྲོང་ཁྱེར་མཱལ་མོའི་ནང་མང་ཚོགས་དང་སློབ་ཕྲུག་སོགས་ལ་བྱམས་བརྩེ་དང་བདེ་སྐྱིད། བཟང་སྤྱོད་བཅས་དང་འབྲེལ་ནས་བཀའ་སློབ་རྒྱ་ཆེ་སྩལ་དང་སྩལ་བཞིན་པ་རེད་འདུག་ཁ་སང་ཚེས་པ་12་ཉིན་དང་པོའི་མཛད་འཕྲིན་དུ་ཡུལ་དེར་རྟེན་གཞི་བྱས་པའི་བསྡུས་ཚིག་ལ་IM་ཞེས་པའི་རོགས་ཚོགས་དེ་བཙུགས་ནས་ལོ་80་འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་1200་ཙམ་ལ་བདེ་སྐྱིད་ཀྱི་ཐབས་ལམ་བྱམས་བརྩེ་དང་ཞི་བདེ། སྤྱི་ཚོགས་འཆམ་མཐུན། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐོག་ལ་བཀའ་སློབ་རྒྱ་ཆེ་སྩལ་ཡོད་པ་རེད། 7 billion human being on this planet. We all want happy life. But besides suffering out of nature disaster, including global warming, many problems, violence, cheating, bully, and due to huge gap, rich and poor, poor people, their daily requirement, food, even sometimes difficult. This problem, this suffering is our own creation. So now, since this problem, our own creation, so we also have the responsibility how to reduce this as a problem, this suffering. གཞི་རྩའི་ཆིབས་བསྒྱུར་གོ་སྒྲིག་ཞུ་མཁན་IM་རོགས་ཚོགས་དེ་1938་ལོ་ལ་བཙུགས་ནས། ད་ལོ་ལོ་ངོ་80་འཁོར་བ་མ་ཟད། འདས་པའི་ལོ་ངོ་བཅུ་ཕྲག་ལྔ་ཙམ་ནས་བཟུང་སྟེ། བོད་མི་བཙན་བྱོལ་བ་རྣམས་ལའང་རོགས་རམ་རྒྱ་ཆེ་གནང་ཡོད་པ་སོང་ཙང་། ཁ་སང་ཡུལ་དེར་དང་ཐོག་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་དེའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་དེ། བོད་མི་ཚོ་བཙན་བྱོལ་ལ་ཐོག་མར་འབྱོར་བའི་སྐབས་སུ་ངོ་ཤེས་པ་ས་དང་གནམ་ལས་མེད་པའི་དཀའ་ངལ་གྱི་དུས་སྐབས་ཤིག་ལ། ཚོགས་སྒེར་མང་དག་ཞིག་གིས་རོགས་རམ་གནང་ཡོད་པའི་ཁོངས་ནས། གཅིག་དེ་IM་རོགས་ཚོགས་འདི་ཡིན་ཅེས་བཀའ་སྩལ་ཞིང་། དཀའ་ངལ་འཕྲད་སྐབས་གཅིག་གིས་གཅིག་ལ་རོགས་བྱས་པ་འདི་འགྲོ་བ་མིའི་གཞི་རྩའི་རང་གཤིས། བྱམས་བརྩེ་དེ་དངོས་སུ་ལག་བསྟར་བྱས་པ་ཞིག་མཚོན་གྱི་ཡོད་ཅེས་བཀའ་སྩལ་འདུག་མཱལ་མོའི་གྲོང་ཁྱེར་དེའི་ནང་ད་རིང་རེས་གཟའ་ཕུར་བུའི་ཉིན་གཉིས་པའི་མཛད་འཕྲིན་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཱལ་མོའི་གཙུག་ལག་སློབ་ཁང་དུ་དགེ་ལས་སློབ་ཕྲུག་རྣམས་ལ་བཟང་སྤྱོད་སྐོར་ལ་བཀའ་སློབ་རྒྱ་ཆེ་སྩལ་གནང་ཡོད་པ་རེད། ད་ཐེངས་སུའེ་ཏེན་ནང་ཉིན་གཉིས་ཀྱི་མཛད་འཕྲིན་གྲུབ་པའི་རྗེས་སུ་སང་ཉིན་ཚེས་པ་14་ཉིན་ནེ་དར་ལེནྜ་གྱི་གྲོང་ཁྱེར་རོ་ཊར་ཌམ་ལ་ཆིབས་བསྒྱུར་མཛད་ནས། ཁུལ་དེར་མང་ཚོགས་ལ་བཀའ་སློབ་དང་ཆོས་འབྲེལ་སོགས་ཀྱི་མཛད་འཆར་བསྐྱང་རྒྱུ་ཡིན་པ་དང་། དེ་རྗེས་འཇར་མ་ནི་དང་སུའི་ཙེར་ལན་བཅས་སུའང་ཆིབས་བསྒྱུར་བསྐྱང་གཏན་འཁེལ་ཡོད་པ་རེད། འདི་ལོར་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ནང་དབྱར་གྱི་ཆར་ཞོད་དང་། ཆུ་མཛོད་ཀྱི་ཆུ་ཤུགས་སོགས་ལ་བརྟེན་ནས་ཆུ་ལོག་དང་ས་ཉིལ་བ་སོགས་གོད་ཆག་ཚབས་ཆེ་བྱུང་ནས་མི་400་ལྷག་གི་ཚེ་སྲོག་ཤོར་བ་དང་། མི་གྲངས་འབུམ་ཁ་ཤས་ཀྱི་སྡོད་ཁང་དང་ཅ་དངོས་སོགས་ལ་གནོད་འཚེ་ཚབས་ཆེ་ཡང་བྱུང་ཡོད་པ་རེད། དཀའ་ངལ་གྱི་དུས་སྐབས་འདིར་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་གདུང་སེམས་མཉམ་སྐྱེད་དང་སྦྲགས། ངལ་སེལ་རོགས་དངུལ་ཧིན་སྒོར་འབུམ་ལྔ་མངའ་སྡེ་སྤྱི་ཁྱབ་བློན་ཆེན་ངལ་སེལ་རོགས་དངུལ་ཐེབས་རྩར་གནང་བ་དང་། ཆབས་ཅིག་ཏུ་དཔལ་ལྡན་སྲིད་སྐྱོང་མཆོག་གིས། ཉེ་བའི་དུས་རབས་འདིར་མངའ་སྡེ་དེར་བྱུང་མྱོང་མེད་པའི་ཆུ་ལོག་གི་གོད་ཆག་ཚབས་ཆེ་འདི་ལྟ་བུ་བྱུང་བར། བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ནས་ཀེ་ར་ལ་མི་མང་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་ཅེས་གསུངས་ཤིང་། དཀའ་ངལ་ལས་མགྱོགས་ནས་མྱུར་དུ་གྲོལ་ཐུབ་པའི་རེ་བ་ཡོད་ཅེས་ཡང་ཞུས་འདུག་ཨ་མི་རི་ཀའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྨན་ཞབས་ཚོགས་པས་ཆེས་ཐོག་མར་རྒྱ་གར་ནང་སྐོར་སྐྱོད་ཀྱི་འཕྲོད་བསྟེན་སློབ་གསོའི་ལས་འགུལ་ཞིག་སྤེལ་བཞིན་པ་རེད་འདུག་དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་ཨ་རིའི་སྨན་ཞབས་ཚོགས་པ་དེ་ཡིས་གངས་སྐྱིད་ཚོགས་ཁང་གསར་པའི་ནང་སྲི་ཞུ་བ་རྣམས་ལ་སྙིང་དང་གློ་བའི་ནད་དང་འབྲེལ་བའི་ དཀའ་ངལ་བྱུང་བའི་སྐབས་སུ་གདོང་ལེན་བྱེད་ཕྱོགས་སྐོར་ལ་ལམ་སྟོན་དང་ཟབ་ཁྲིད་གནང་ཡོད་པ་རེད། སྨན་ཞབས་ཚོགས་པ་དེ་ཕྱི་ལོ་2016་ལོར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཁུལ་གྱི་སྨན་ཞབས་པ་ཁག་ཅིག་གིས་དང་བླངས་ཐོག་ནས་གསར་འཛུགས་གནང་བ་ཞིག་རེད་འདུག་ད་ལྟའི་ཆར་ཚོགས་པ་འདིའི་ནང་ཚོགས་མི་200་ཡས་མས་ཤིག་དང་རྒྱུན་ལས་མི་གྲངས་11་འདུག་དེ་ཚོའི་ཁོངས་ནས་ཚོགས་གཙོ་བསྟན་འཛིན་བག་གྲོ་ལགས་ཀྱིས་ད་ཐེངས་རྒྱ་གར་ནང་སྤེལ་གནང་བའི་འཕྲོད་བསྟེན་སློབ་གསོའི་ལས་འགུལ་སྐོར་ལ་འགྲེལ་བརྗོད་གནང་གསལ། ད་ལྟ་ང་ཚོ་རྒྱ་གར་ལ་ཐེངས་མ་དང་པོ་ང་ཚོ་དེ་འདྲས་བཅར་ཡ་བྱུང་རེད། ང་ཚོ་ཚོགས་པའི་ཚབ་ཞུས་བྱས། ཨ་ནི་རྒྱུན་ལས་གཉིས་མར་ཡོང་ཡའི་གོ་སྐབས་བྱུང་རེད། གཙོ་བོ་དེ་ང་ཚོ་ད་ལྟ་50་གི་ཚོགས་འདུ་གི་ཐོག་ལ་ག་ལབ་དགོས་རེད། གོ་སྐབས་ཅིག་རག་བྱས་ང་ཚོ་མར་སླེབས་རེད་རོ། ད་ཡིན་ནའི་ང་ཚོ་གཉིས་ཚོགས་པ་གི་ཚབ་ཞུས་བྱས་དེ་འདྲ་མར་ཡོང་དུས་ཙམ་པ་ལ་ཡང་ཉི་མ་གསུམ་བཞི་ཚོགས་འདུ་ཚོགས་བྱས་ལོག་འགྲོ་ན་འགྲིག་གི་མི་འདུག་བསམ་བསམ་འདྲ་བོ་བྱུང་བྱས། ཨ་ནི་མཉམ་པོ་མཉམ་པོ་ང་ཚོ་ཡང་འཕྲོད་བསྟེན་གྱི་ཐོག་ལ་ལས་འགུལ་དེ་འདྲ་ཁ་ཤས་ཤིག་སྤེལ་ཐུབ་ཀྱི་རེད་བསམ་བྱས། ཨ་ནི་ད་ལྟ་ང་ཚོ་གི་འཆར་གཞི་བསྒྲིགས་པ་ནང་བཞིན་འཕྲོད་བསྟེན་ལས་ཁུངས་ལ་བཀའ་འདྲི་ཞུས་བྱས། འཕྲོད་བསྟེན་ལས་ཁུངས་མཉམ་པོ་མཉམ་པོ་ཁོ་རང་ཚོ་གི་ག་ལབ་དགོས་རེད། བཀའ་རྒྱ་འོག་ལ་ང་ཚོ་གི་ད་ལས་འགུལ་དེ་འདྲ་ཁ་ཤས་ཤིག་གྲ་སྒྲིག་བྱས་ཡོད། ཐེངས་མ་དང་པོ་དེ་ད་ལྟ་མ་ཇུན་ཊི་ལ་ལ་ཉི་མ་གཅིག་རིང་ང་ཚོ་གི་འཕྲོད་བསྟེན་གྱི་ཐོག་ལ་ག་ལབ་སློབ་གསོ་སྤེལ་ཆེད་དུ་ཨ་ནི་ཧེལ་ཕེར་ཆེན་པོ་ཅིག་ཚོགས་རེད། ད་ག་ནང་བཞིན་དེ་མཉམ་པོ་མཉམ་པོ་ཡང་ང་ཚོ་གི་CPR་གི་ཊེ་ནིང་དེ་འདྲའི་སྙིང་གི་ན་ཚ་ཡོད་ན་སྙིང་གི་དེ་ལ་དཀའ་ངལ་དེ་འདྲ་བྱུང་དུས་ཙམ་པ་ལ་མི་དེ་ཚོ་ག་འདྲས་ཐབས་ཤེས་ག་འདྲས་བཏང་དགོས་མེད་དེ་འདྲའི་གི་ཐོག་ལ་ང་ཚོ་གི་ལས་འགུལ་ཅིག་སྤེལ་ཡིན་རེད་བ། དེ་ལ་མི་མང་པོ་ཅིག་དངོས་གནས་ཀྱི་འཛུལ་ཞུགས་གནང་སོང་ཁོ་རང་ཚོ་ལ། འདི་མ་ཟད་འདི་ང་ཚོ་གི་ཕྱི་རྒྱལ་ནས་ང་ཚོ་གི་ད་ཅ་ལག་དེ་འདྲ་མང་པོ་ཅིག་འཁྱེར་ཡོད། ད་གལ་སྲིད་ཁྲག་ཤེད་མཐོན་པོ་ཡོད་ན་ཡང་ཁྲག་ཤེད་ལྟ་ཡས་ཀྱི་ལག་ཆ་ཅིག་དགོས་རེད་བ། ལག་ཆ་དེ་ང་ཚོ་གི་ཡང་ཚོགས་པའི་ཚབ་ཞུས་བྱས་མི་མང་མང་པོ་ཅིག་ལ་ང་ཚོ་གི་བཀྲམ་ཡིན་རེད་བ། དམིགས་བསལ་ད་ལྟ་ཁྲག་ཤེད་མཐོ་ཡོད་མཁན་མང་པོ་ཅིག་ལ་ཁོ་རང་ཚོ་ལ་ང་ཚོ་གི་དེ་འདྲས་ཕུལ་ཡིན། ཁོ་རང་ཚོ་དཔེ་མ་སྲིད་མཉེས་པོ་གནང་གི་འདུག་རེད་བ། འདི་ག་འདྲས་བེད་སྤྱོད་གཏང་དགོས་ཡོད་མེད་དང་དེ་ཚོའི་ཐོག་ལ་ཡང་ང་ཚོ་གི་ལམ་སྟོན་ཅིག་གནང་ཡས་གོ་སྐབས་བྱུང་སོང་། ཨ་ནི་ཡང་ད་ལྟ་ཉི་མ་གཉིས་རིང་ག་ལྟེ་བ་འཆར་གཞི་གི་པ་བས་བྱས་ན་ཉི་མ་གཉིས་རིང་ག་ང་ཚོ་རྡ་རམ་ས་ལ་ལ་CPR་རང་ཕོ་ཀ་སི་བྱས་བྱས་CPR་ཊེ་ནིང་རང་ཕོ་ཀ་སི་བྱས་བྱས་དེ་འདྲས་ཀྱི་འཆར་གཞི་བསྒྲིགས་བཞག་ཡོད་རེད། ཨ་ནི་ཡིན་ནའི་ད་དང་པོ་ང་ཚོ་གི་ད་འཆར་གཞི་ཏོག་ཙམ་འཁྲུག་བྱས་དེ་འདྲས་བྱུང་ཡོད་མ་རེད། ཡིན་ནའི་ང་ཚོ་གི་ཕ་གི་ཨ་པར་ཊི་སི་ཝི་གི་མ་མ་རྣམ་པ་མང་པོ་ཅིག་ལ་ང་ཚོ་ཡང་CPR་གི་ཊེ་ནིང་དེ་འདྲས་ཅིག་ཕུལ་བའི་གོ་སྐབས་བྱུང་སོང་། ཡང་མ་མ་དེ་ཚོ་ལ་ཁོ་རང་ཚོ་སྤུ་གུ་མང་པོ་ཅིག་ལྟ་དགོས་ཡོད་དུས་འགན་ཆེན་པོ་ཅིག་ཡོད་དུས་ཙམ་པ་ལ་ཡང་ཁོ་རང་ཚོ་སྤུ་གུ་དེ་ཚོ་མར་རེད། སྤུ་གུ་དེ་འདྲས་དྲན་པ་འཐོར་བྱས་སོང་ན་ག་འདྲས་བྱེད་དགོས་ཡོད་མེད་དང་ཡང་སྤུ་གུ་དེ་ཚོ་ལ་དམིགས་བསལ་གྱི་ཡང་སྤུ་གུ་རང་ལ་དོ་སྣང་སྤྲད་བྱས་ང་ཚོ་གི་ག་རེ་ག་རེ་བྱེད་དགོས་མེད་དེ་འདྲའི་ཐོག་ལ་ཡང་ང་ཚོ་གི་མང་པོ་ཅིག་མི་མ་མ་མང་པོ་ཅིག་ལ་ང་ཚོ་གི་དེ་འདྲའི་ལས་འགུལ་སྤེལ་བྱུང་སོང་། འདི་པ་ནི་ཚགས་ཚུད་དཔེ་མ་སྲིད་ཡག་པོ་བྱུང་སོང་ར། ཨ་ནི་དེ་རིང་ཉི་མ་ཏ་རིག་སྤྱི་ཟླ་9་པའི་ཏ་རིག་12་ཉིན་མོ་དེ་ལ་ང་ཚོ་ད་རྡ་རམ་ས་ལ་ས་གནས་ད་ལྟ་CTA་གི་ལས་ཁུངས་ཁག་མང་པོ་ཅིག་གི་ལས་བྱེད་མང་པོ་ཅིག་ལ་ང་ཚོ་གི་ག་ལོ་CPR་གི་ཊེ་ནིང་དེ་འདྲ་ཞིག་ཕུལ་ཡས་བྱུང་སོང་། ཨ་ནི་ཁོ་རང་ཚོ་ཡིན་ནའི་ཁ་ཡོད་ལག་ཡོད་ཀྱི་རྗེས་མ་མ་འོངས་པ་རྡ་རམ་ས་ལ་གཡས་གཡོན་ག་བ་རེ་ཅིག་ལ་ཅིག་མི་རིགས་སོགས་པ་དང་ཅིག་གནས་ཚུལ་ཛ་དྲག་པོ་དེ་འདྲ་ཆགས་སོང་ན་ཡང་ཁོ་རང་ཚོ་ཚང་མ་གྲ་སྒྲིག་ཡོང་ཡས་ཀྱི་དེ་འདྲས་ཀྱི་རེ་བ་ཆེན་པོ་ཞིག་བྱས་བྱས་ང་ཚོ་དེ་ལ་དེ་རིང་ལས་འགུལ་དེ་བརྩམས་ཡས་ཞུ་ཡིན། དེ་བཞིན་ཚོགས་པའི་དམིགས་ཡུལ་གཙོ་བོ་གཅིག་ནི་སྨན་ཞབས་དང་འབྲེལ་བའི་ལས་དོན་གཉེར་མཁན་བོད་མི་ཚོ་ལ་ཐུན་མོང་གི་སྡིངས་ཆ་ཞིག་བསྐྲུན་ཏེ་ཕན་ཚུན་ཤེས་བྱ་བརྗེ་རེས་ཙམ་དུ་མ་ཟད། འཕྲོད་བསྟེན་དང་འབྲེལ་བའི་བོད་པའི་སློབ་ཕྲུག་ཚོ་ལ་ལམ་སྟོན་གནང་རྒྱུས་མཚོན། སྐབས་མཚམས་འཕྲོད་བསྟེན་སློབ་གསོའི་ལས་འགུལ་རིགས་སྤེལ་ཏེ། བོད་པའི་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་ཡར་རྒྱས་གཏོང་རྒྱུར་ཞབས་འདེགས་བསྒྲུབ་རྒྱུ་བཅས་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་གཞིས་ཆགས་སུ་སློབ་ཕྲུག་ཚོ་ལ་མདུན་ལམ་སློབ་སྟོན་བྱ་རྒྱུར་དམིགས་ཏེ་གཞི་རྒྱ་ཆེ་བའི་འདུ་འཛོམས་ཐེངས་གསུམ་པ་དེ་གོ་སྒྲིག་གནང་འདུག་ལས་རིམ་དེ་ཁ་སང་ཚེས་པ་12་ཉིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་དབུ་འབྱེད་གནང་འདུག་བཀའ་བློན་མཆོག་ནས་འདུ་འཛོམས་འདི་བརྒྱུད། སློབ་ཕྲུག་རྣམས་ནས་རང་ཉིད་ཀྱི་མ་འོངས་མདུན་ལམ་མ་ནོར་བ་ཞིག་ཐག་གཅོད་བྱེད་ཐུབ་རྒྱུར་ཕན་ཐོགས་ཡོང་བའི་རེ་བ་ཡོད་ཅེས་གསུངས་འདུག་ལས་རིམ་འདི་གོ་སྒྲིག་གནང་དགོས་དོན་གཙོ་བོ་ནི་སློབ་ཕྲུག་རྣམས་ལ་མཐོ་སློབ་སློབ་ཕྲུག་དང་དངོས་སུ་ཐུག་འཕྲད་བྱ་རྒྱུའི་སྡིངས་ཆ་ཞིག་བསྐྲུན་པ་མ་ཟད། སློབ་ཚན་ལ་དཔག་པའི་མཐོ་སློབ་གདམ་ཕྱོགས་དང་མཐོ་སློབ་ཁག་ལ་སློབ་འཇུག་བྱེད་སྟངས་ཀྱི་བརྒྱུད་རིམ་དང་སློབ་ཡོན་སོགས་ཀྱི་སྐོར་ལ་ཕན་ཚུན་གོ་རྟོགས་སྤེལ་རེས་བྱ་རྒྱུའི་ཆེད་དུ་རེད་འདུག་ལས་རིམ་འདིའི་ཆེད་དུ་མཱི་སོར་དང་སྦེང་ལོར་གྲོང་ཁྱེར་ཁུལ་གྱི་ཆེད་ལས་མཐོ་སློབ་ཁག་17་ཙམ་གྱི་སློབ་ཕྲུག་ཚོ་ཆེད་ཕེབས་ཀྱིས་ལྷོ་ཕྱོགས་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་9་པ་ཡན་ཆད་ཀྱི་སློབ་ཕྲུག་གྲངས་500་དང་ཕ་མ་བཅས་པར་མཐོ་སློབ་སྐོར་ལ་ངོ་སྤྲོད་དང་སྦྲགས། མདུན་ལམ་དང་འབྲེལ་བའི་སྐོར་ལ་དྲི་བ་དྲིས་ལན་གྱི་ལམ་ནས་གོ་རྟོགས་རྒྱ་ཆེ་སྤེལ་གནང་འདུག་ཤེས་རིག་ལས་ཁུངས་ཀྱི་དབུས་མདུན་ལམ་སློབ་སྟོན་ཚན་པ་དང་ཡན་ལག་ལྷོ་ཕྱོགས་མདུན་ལམ་སློབ་སྟོན་སྡེ་ཚན་གཉིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བཞིན་པའི་མདུན་ལམ་སློབ་སྟོན་གྱི་འདུ་འཛོམས་འདི་བཞིན། དེ་སྔ་མོན་གྷོ་གཞིས་ཆགས་དང་སྦེལ་ཀོབ་གཞིས་ཆགས་གཉིས་སོ་སོར་ཐེངས་གཉིས་ལ་སྐོང་ཚོགས་གནང་གྲུབ་ཡོད་པ་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གོ་སྒྲིག་འོག་བོད་མིའི་སྤྱི་ཚོགས་འདི་སྲ་བརྟན་ཡོང་ཐབས་སུ་5་དང་50་འི་ཚོགས་འདུ་བསྡུ་སྐོང་གནང་ཡོད་པ་དང་། ཚོགས་འདུ་འདི་བཞིན་ད་རིང་ཕྱི་ཟླ་9་པའི་ཚེས་པ་13་ཉིན་གྱི་ཕྱི་དྲོ། རྡ་སྟེང་ཧྥོར་ཅུན་མགྲོན་ཁང་དུ་དབུ་འཛུགས་གནང་ཡོད་པ་རེད། ཉིན་གྲངས་བཞིའི་ཚོགས་འདུ་འདིར་མཁས་དབང་དང་ཁྱད་མཁས་མི་སྣ་སོགས་ མི་གྲངས་200་སྐོར་ཞིག་མཉམ་ཞུགས་གནང་འདུག། འདི་ན་བརྗོད་གཞི་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་བོད་མིའི་གི་རིག་གཞུང་མི་ཉམས་རྒྱུན་འཛིན་ག་འདྲས་བྱེད་དགོས་ཀྱི་རེད། གཉིས་པ་དེ་བོད་མིའི་གི་ཤེས་ཡོན་ནུས་སྤེལ་དང་ཤེས་ཡོན་གོང་མཐོར་ག་འདྲས་གཏང་དགོས་ཀྱི་རེད། གསུམ་པ་དེ་བོད་པའི་སྤྱི་ཚོགས་ཀྱི་འཕྲོད་བསྟེན་དེ་ག་འདྲས་ཡར་རྒྱས་གཏང་དགོས་རེད། བཞི་པ་དེ་ཨ་ནི་བོད་པའི་སྤྱིའི་གི་དཔལ་འབྱོར་གྱི་གནས་བབ་ཡར་རྒྱས་ག་འདྲས་གཏང་དགོས་རེད། འདིའི་སྒང་ལ་ང་ཚོ་ཁྱད་ལས་ཁྱད་མཁས་མི་སྣ་དང་ང་མཉམ་ཞུགས་བྱེད་མཁན་ཨ་ནི་སྐུ་ངོ་བཀའ་བློན་རྣམ་པ་ཚོ་དང་ཚང་མ་ད་ལྟ་འཛོམས་བྱས་བྱས་གང་ལྟར་འདི་ཐོག་ལ་ཉི་མ་གསུམ་གྱི་རིང་གྲོས་བསྡུར་བྱས་བྱས་མཐའ་མའི་དུས་ལ་མ་འོངས་པ་བཀའ་ཤག་གི་དགོངས་པ་ཅི་བཞེས་དོན་དག་ལ་ཚོགས་འདུ་འདི་ནས་འཆར་གཞི་དང་ཕུགས་རྒྱང་རིང་པོའི་གི་ལམ་ཡག་པོ་ཕུལ་ཐུབ་ཡས་ཀྱི་རེ་བ་ཞུ་གི་ཡོད་ཞུ་ཡིན། གཞི་རྩའི་དཔལ་ལྡན་བཀའ་ཤག་གི་དགོངས་གཞི་ལྟར་སྔ་ལོ་2017་གྱི་ཕྱི་ཟླ་10་པའི་ནང་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱལ་སྤྱིའི་མཁས་དབང་གི་མངའ་སྡེ་50འི་ཚོགས་འདུ་ཚན་པ་དང་པོ་དང་། དེ་རྗེས་ཉེ་དུས་ཕྱི་ཟླ་8་པའི་ནང་མངའ་སྡེ་50འི་གཞོན་སྐྱེས་ཚོགས་འདུ་བཅས་ཚོགས་འདུ་རིམ་པ་གཉིས་ལ་སྐོང་ཚོགས་གནང་གྲུབ་ནས། ད་རེས་འདི་དཔལ་འབྱོར་དང་ཤེས་ཡོན་འཕྲོད་བསྟེན་བཅས་ཡར་རྒྱས་གོང་འཕེལ་སོགས་སྤྱི་ཡོངས་ཀྱི་བོད་མིའི་སྤྱི་ཚོགས་འདི་སྲ་བརྟན་ཡོང་ཐབས་ལ་དམིགས་ཏེ། མངའ་སྡེ་50འི་ཚོགས་འདུ་ཚན་པ་གསུམ་པ་དེ་སྐོང་ཚོགས་གནང་བ་ཞིག་ཆགས་ཀྱི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་བར་དུ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་གསར་ཁང་ནས་ཉིན་ལྟར་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེ་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།